ང་ཚོའི་གཞོན་སྐྱེས་ཚོ་ལ་ཡང་ཞབས་འདེགས་ཡག་པོ་ཅིག་ཞུ་ཐུབ་པ་བྱེད་བྱས། མ་འོངས་པའི་གི་ང་ཚོ་འགོ་ཁྲིད་འདི་ད་ལྟ་ཉིད་ནས་ཡང་སྐྱེད་སྲིང་ཡག་པོ་བྱེད་དགོས་ཡ་ཐོག་ལ་ཡིན་ན་ངེད་ཀྱི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། དེ་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ལྟ་ང་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡར་འདུག་སླེབས་བསྡད་ཡོད། ཅིག་སྤྱི་འཐུས་གལ་སྲིད་ཡར་ཆགས་པ་རེད་ཅེ་ན་ལས་འགན་གཙོ་བོ་དེ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དེ་ངས་གནད་འགག་ཆེ་ཤོས་ཤིག་མཐོང་བསྡད་ཀྱི་ཡོད། དེ་སྤྱི་འཐུས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་ལྟའི་ང་ཚོའི་གནས་སྟངས་དེ་འགྱུར་བ་ག་ལ་གང་འཚམ་ཞིག་ཕྱིན་ཡོད་རེད། འདི་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཁྲིམས་སྒྲིག་གཞི་བསྐྱར་བཅོས་བཅའ་ཁྲིམས་འདི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་པ། མ་འོངས་པ་དངོས་གནས་ང་རང་ཚོ་བོད་པའི་གི་གནས་སྟངས་འདི་རྒྱུན་དུ་གནས་དགོས་ཀྱི་ཡོད་པ། ད་ག་ནང་བཞིན་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཅིག་དགོས་ཀྱི་ཡོད་ན། ཁྲིམས་སྒྲིག་གཞི་འདི་ད་ལྟའི་མ་འོངས་པའི་གི་ལོ་ལྔ་འདི་ནང་ལོགས་ལ་ཡ་ངེས་པར་དུ་ཅིག་བསྐྱར་བཅོས་བྱེད་ཐུབ་པ་ཅིག་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ད་ཅིག་སྤྱི་འཐུས་གལ་སྲིད་ཡ་ཆགས་པ་རེད་ཅེ་ན་ཨ་ནི་ཅིག་ས་གནས་ས་ཐོག་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་གོ་ནོར་ཐེབས་བསྡད་རྒྱུ། ད་ག་ནང་བཞིན་དཀྲོག་གཏམ་གྱི་རིགས་སྐད་ཆ་དེ་འདྲའི་མང་དག་ཅིག་ཡོད་རེད། འདི་ཚོ་ཡ་ཅིག་གསལ་བཤད་ཡག་པོ་ཅིག་བྱེད་དགོས་ཡ་དང་། ཅིག་མི་མང་གིས་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་ཡིད་ཆེས་སྔར་ནང་བཞིན་ཅིག་མུ་མཐུད་ནས་གནས་ཐུབ་ཡ་ཐོག་ལ་ཡིན་ན་སྤྱི་འཐུས་རྣམ་པ་ཚོ་གིས་འགན་གཙོ་བོ་བཞེས་དགོས་རེད་བསམ་གྱི་ཡོད། ད་ག་ནང་བཞིན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་ན་གོ་རྟོགས་སྤེལ་བྱས་གང་ལྟར་མི་མང་ཚོ་ལ་ཡ་ཅིག་ངེས་པ་རྙེད་ཐུབ་ཡ་ཡོད་པ་བཟོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་འདུག། དེ་ལས་ནང་ལོགས་ནས་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཡ་དེའི་ཐོག་ལ་ངེས་པར་དུ་གསལ་བཤད་ཡག་པོ་ཅིག་བྱེད་ཐུབ་དགོས་ཡ་འདུག་སེ་ཅིག་ག་ལ་ཡ་ཤུགས་རྒྱབ་པའི་ཐོག་ལ་ཡིན་ན་སོ་སོའི་ངོས་ནས་འཆར་གཞི་དང་ཆོད་སེམས་བརྟན་པོ་ཡོད་ལབ་ནས་འདི་ཞུ་ཡ་ཡིན། ད་རྩ་བའི་ལྟ་སྟངས་གཉིས་ཡོད་རེད། ཕྱོགས་གཅིག་ནས་འདུག་སེ་བལྟས་ཡོང་དུས་སྐབས་སུ། དངོས་གནས་ཅིག་སེམས་འཚབ་བྱེད་དགོས་ཡ། ང་ཚོ་མཉམ་རུབ་ཀྱི་ནུས་པ་དེ་སྤུངས་ཐུབ་ཀྱི་མེད་པ་དེ་གསལ་པོ་རེད། ཕན་ཚུན་གཅིག་གིས་གཅིག་ལ་ཡ་ད་འཁོན་འཛིན་པའི་འགྲུལ་པ་འགྲོ་མ་སོང་ནས་ཤུགས་ཆེན་པོ་ཞིག་ཐེབས་བསྡད་ཡོད་པ་དེ་ང་ཚོ་གསལ་པོ་རེད། དེ་འདྲའི་ཅིག་ནས་མུ་མཐུད་ནས་གནས་པ་རེད་ཟེར་ན་ཏན་ཏན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན་འདི་ཞུ་ཡ་ཡིན། འདིའི་ཐོག་ནས་ང་རང་ཚོ་ཅིག་ད་འགྱུར་བ་གཏང་དགོས་ཡ་དེ་ཚོ་གཏང་མ་ཐུབ་པ་བྱས། བསམ་བློ་གསར་པ་དེ་ཚོ་སླེབས་མ་ཐུབ་པ། ཨ་ནི་ཅིག་མི་མང་གི་འདེམས་ཤོག་གི་སྐུ་ཚབ་དེ་ཡིན་པ་རེད་ཅེ་ན་དངོས་གནས་ཅིག་ལྷག་བསམ་རྣམ་དག་དང་། ཤེས་འཇོན་གཉིས་ལྡན་མི་ཅིག་ཡ་མ་དགོས་པ་ཡིན་ན་ཏན་ཏན་ཉེན་ཚབས་ཆེན་པོ་ཞིག་ཆགས་འགྲོ་གི་རེད་བསམ་པའི་གི་བསམ་བློ་ཆེན་པོ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག། དང་པོ་དེ་ལ་ཡིན་ན་ང་ཚོ་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡིན་ན་ཕ་མ་གཞོན་པ་ཚོ་གི་སྐུ་ལས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚོ་གི་ད་ག་རང་ཤུགས་རྒྱབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དགེ་རྒན་རྣམ་པ་ཚོ་ཁོང་རྣམ་པ་ཚོ་ཚང་མས་ཀྱི་སྐུ་ལས་སྐྱོན་བསྡད་པ་འདི་ནང་ལོགས་ལ་ཡ་ངེད་ཀྱི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ལས་ཀ་ཅིག་བྱེད་བྱས་གང་ལྟར་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་འཚོལ་དགོས་ཡ་འདུག་ཟེར་ན་འཚོལ། ཅིག་སོ་སོ་རང་ཉིད་ཅིག་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱས་པའི་ཉམས་མྱོང་དང་ཚོགས་པའི་ཚོགས་གཙོ་བྱས་པའི་ཉམས་མྱོང་ད་ག་ནང་བཞིན་ཅིག་སློབ་གྲྭའི་སློབ་ཁྲིད་བྱས་པའི་གི་ཉམས་མྱོང་འདི་ཡོད་དུས་སྐབས་སུ་འདས་པའི་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་བསམ་འཆར་བཏོན་དགོས་ཡ་འདུག་བསམ་འཆར་བཏོན། རྒྱབ་སྐྱོར་འཕར་མ་འཚོལ་དགོས་ཡ་འདུག་རྒྱབ་སྐྱོར་འཚོལ་ཡ་འདིའི་ཐོག་ལ་ཡིན་ན་ཉི་མ་དང་པོ་ནས་ཨ་ནི་གྲ་སྒྲིག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཅིག་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་འདི་ཚོ་མཉམ་དུ་བྱེད་པ་དང་རྩིས་སྤྲོད་ཡག་པོ་ཅིག་བྱེད་པ་དང་མཉམ་དུ་ལ་ཡ་ཁོང་རྣམ་པ་ཚོ་ལ་ཡ་གོ་སྐབས་ཅིག་སྤྲོད། མཐོ་སློབ་འགྲོ་བའི་སྐབས་སུ་དེ་ལ་ཡིན་ན་ཁོ་རང་ཚོ་ལས་ཀ་བྱེད་ཡ་གི་ཉམས་མྱོང་བསགས་ཡ་འདི་ཨ་ནི་ཅིག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཨིན་ཊརན་ཤིབ་ཀྱི་གོ་སྐབས་དང་འདི་ཅིག་འཚོལ་ཡ་འདུག་པས། འདི་འདྲ་ཐོག་ལ་ཡིན་ན་ངེད་ཀྱིས་ཐབས་ཤེས་ཆ་ཚང་ཞིག་བཏོན་བྱས་གང་ལྟར་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ཞབས་འདེགས་ཡག་པོ་ཅིག་ཞུ་ཐུབ་པ་བྱེད་བྱས། མ་འོངས་པའི་གི་ང་ཚོ་འགོ་ཁྲིད་འདི་ད་ལྟ་ཉིད་ནས་ཡ་སྐྱེད་སྲིང་ཡག་པོ་བྱེད་དགོས་ཡ་ཐོག་ལ་ཡིན་ན་ངེད་ཀྱིས་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག། དེ་དུས་ཨ་རི་དང་ཁེ་ན་ཌ་ལ་བཞུགས་ཡོད་པའི་གི་གཞོན་སྐྱེས་ཆ་ཚང་མཉམ་དུ་ལ་ཡ་འབྲེལ་བ་མཐུད་ཐུབ་པ་ཅིག་བྱས་པའི་ཐོག་ནས་གང་ལྟར་ཁོང་ཚོ་གི་མཉམ་དུ་ལ་ཡ་ལས་ཀ་བྱེད་ཡ་ཐོག་ལ་ངས་ཆོད་སེམས་བརྟན་པོ་ཡོད་ཟེར་ལབ་འདི་ཞུ་ཡ་ཡིན། ད་ངས་ད་ལྟ་གཞོན་སྐྱེས་དང་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་བཟོ་ཡ་དེ་ཡིན་ན་ད་ངས་འཆར་གཞི་དེ་རྒྱ་ཆེན་པོ་ཞེ་པོ་ཞིག་བསམ་བློ་བཏང་བསྡད་ཀྱི་ཡོད། གཅིག་ནས་ཁོ་རང་ཚོ་ལ་ཡ་ད་ཅིག་ལས་ཀ་འདྲ་བོ་ཅིག་སྤྲད་བྱས་བོད་པའི་གྲོས་ཚོགས་ཀྱི་འཐུས་མི་གི་ད་ག་ད་ཁོ་ཚོ་ཕྱག་རོགས་གནང་མཁན་Legislative Aide ལབ་ནས་འདི་འདྲ་འདྲ་བོ་ཅིག་ཁོ་ཚོས་བཟོས་བཞག་པ་རེད་ཟེར་ན་ཁོ་རང་ཚོ་ལ་ཡ་མིང་བརྗེ་ཡ་བྱུང་ལས་འགན་བརྗེ་ཡ་རག། འདི་བརྒྱུད་ནས་ཨ་ནི་ཅིག་བོད་པའི་སྤྱི་ཚོགས་མཉམ་དུ་ལ་ཡ་འབྲེལ་བ་ཚོ་མཐུད་པ་བྱས། ཨ་ནི་ཅིག་ང་ཚོའི་གྲོས་ཚོགས་ནང་ལ་སྐྱེལ་དགོས་ཡ་གི་བཀའ་མོལ་འདི་ཚོ་ཡིན་ན་དགོངས་འཆར་འདི་ཚོ་ཁོ་ཚོས་བསྡུས། ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་གྱི་གྲོས་ཚོགས་ཁག་དང་འཐུས་མི་དང་འདི་ཚོ་མཉམ་དུ་འབྲེལ་བ་བྱས་ཐོག་ལ་ཡ་ང་ཚོས་ཀྱི་ལམ་སྟོན་ཆུང་ཆུང་ཅིག་བྱས་པའི་བརྒྱུད་ནས་ས་གནས་ཆ་ཚང་ལ་ཡ་སྡེབ་གཅིག་ལ་སྙོབ་ཐུབ་ཡ་ཡོད་ཀྱི་ལས་ཀ་འདུག། ངའི་བསམ་བློ་དེ་འདྲའི་འདྲ་བོ་ཞིག་སྒྲིག་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་ད་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ལེགས་སྐྱེས་ག་ལ་གང་འཚམ་ཅིག་ངས་ཕུལ་ཐུབ་ས་རེད་བསམ་པའི་གི་བསམ་བློ་དེ་སླེབས་ཀྱི་འདུག། ད་ཅིག་2021ལོ་དེ་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱི་ཚུགས་མ་ཐུབ་པའི་གི་གནས་སྟངས་ཅིག་དང་དམ་འབུལ་ཕུལ་ཡ་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་དག་ཅིག་བྱུང་བ་རེད། ད་དེ་མ་འོངས་པ་མ་ཡོང་བའི་གི་ཐབས་ལམ་དེ་ག་རེ་ཡོད་རེད་ཞུས་པ་རེད་ཅེ་ན། ག་རེ་ཟེར་ན་ཁྲིམས་ཀྱི་སྒྲིག་གཞི་དེ་ཡག་པོ་བཟོ་ཡ་རེད་བསམ་གྱི་འདུག། ད་ལྟའི་ཆ་ལ་ཡ་ང་ཚོའི་གི་བཅའ་ཁྲིམས་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་དཀའ་ངལ་བལྟས་བྱས་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་གང་ལྟར་སྤྱོད་པ་ལོག་སོང་ན། ག་གེ་བྱས་མེད་རྒྱུ་གི་གནས་སྟངས་ཤིག་ཏུ་ཆགས་བསྡད་ཡོད་རེད། སུ་གཅིག་གིས་གང་ལག་པ་འཆང་མི་མེད་རྒྱུ་བྱས། རྒྱལ་ཁབ་ཀྱི་དབུ་ཁྲིད་ལ་ཡང་ང་ཚོ་བཀའ་སློབ་ལམ་སྟོན་ཞུ་ཡ་དང་། ཁོང་གི་ལམ་སྟོན་ཕེབས་ཕྱོགས་འདི་ངེས་པར་དུ་ལག་བསྟར་བྱེད་དགོས་ཀྱི་ཡོད་ལབ་ནས་འདི་སེལ་དགོས་ཡ། ཉུང་ཤོས་ལ་འདི་སེལ་དགོས་ཡ་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་པ་རེད་ཅིག་ཡིན་ན། དཀའ་ངལ་འདི་ཐབས་ལམ་ཅིག་ཡོད་རེད། གཞན་ད་ལྟའི་ཆ་ལ་ཡིན་ན་མི་མང་ལ་ཡ་ཁ་སང་རེ་ཕ་རེན་ཌམ་བྱེད་ཡ་གི་ལམ་ཁ་དེ་ཡོད་མ་རེད། བྱེད་དུས་ད་ངེད་ཀྱི་ངོས་ནས་འདི་སྒང་ལ་ཡ་འབད་བརྩོན་བསྟེན་ཡ་ལ་ཆོད་སེམས་བརྟན་པོ་དང་ཨ་ནི་ཅིག་འཆར་གཞི་ཡིན་ན་ཅིག་དེ་དེ་བཞིན་གྱི་འཆར་གཞི་ཡོད་ལབ་ནས་འདི་ཞུ་ཡ་ཡིན། འདི་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་བའི་གི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ།